ཨ་པ་ཤེ་པ་ས་ནི་འོ་དན་སི་ལོ་ཨམ་ཨུད་ན་ད། ད་སི་སི་སར་ལོ་ཏ་ནི་ཡ་ད་ཨུད་སི་ལོ། ཨུད་སི་ལོ་ཕེ། ཨུད་ཡལ། ཨུད་ཀུམ་ཏི་ཏ་བན་དོ་ཀིམ་པ། ཨུད་ཀོ་ཙམ་ཕེ། ཏི་ཏ་བན་དོ་ཀིམ་པ་ཉེ་ན་སི་ལོ་ཨམ། ཁུ་བན་དོ་རོམ་ནོ་པ་ད། ཨུད་ཚི་ཅི་སི་ཡམ། ཨུད་ཀོ་ཙམ། ཨུད་ཕུ་ཉང་ལིང་ཀིམ་པ། ཉང་ལིང་ཀིམ་པ། ཨ་པ། ཨུད་མེ་ཏང་ཀིམ་པ། ཨ་པ། ཨུད་ཀྲེབ་ཆུར་བ། ཀྲེབ་ཆུར་བ་ག་ཡ་སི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 ་ལོ་པོ་ལོ་ཉ་སི་སི་ལུ་སི་ནོ་ལོ་ཀྲེབ་ཆུར་བ། ཨོ་མོ་ཡལ་ནང་པོ་ཏུ་ཅིག་ཚ་པོ་ཏུ་ཅིག་སོ་ལོ་ཐུང་ངུ། ན་ཀ་ཚང་དེ་ནོ་མོ་རེ། ན་ཀ་ཚང་ནོ་རིམ་ནོ། ཨ་པ་ཨུད་ཙི་ལོ་ད། སོ་ལོ་ངོར་ཀིམ་སོ་ལོ་ཁྱེར་ཀིམ་པ། སོ་ལོ་ངོར་ཀིམ་ནིང་ཁྱེར་བ། ཨ་པ། ཨུད་ཆུར་བ། ཤེ་པ་སན། ཨུད་ནོར་ཆུར་བ། ཨ་པ། ང་ཀྲུག་ཏེ། ཨོ་ཡ་ད་བཀའ་དྲིན་ཆེ། ད་ཨོ་མ་ཤོང་གོ་མ་ནེ་ད། ཀ་ཀྲོ་ན་གེ་གོ་མ་ནེ་ད་དོ་ནོ་སོ་ཉི་ཤིན་ཏེ། ད་ཀ་ཀྲོ་ཐེམ་ཤོ་དེ་ཡོད་ཀོ་གོ་ནི་མེ་ད། སོ་ནམ་རིམ་ཞེར་མ་ད་ཉ། ད་ང་ན་ལོང་གི།